མང་ནི་རེད། ད་ཆི་ཟིག་སྟེང་གི་ན་ཁྱབ་ཁོངས་སོ་སོའི་ནང་རྒྱ་རེ་གཅིག་དེ་དེ་གི་ན་ཕལ་ཆེར་ཁ་ར་མཐུན་ན། ད་ཆི་ཟིག་འདི་པེན་ཐེ་ཟེར། འདི་པེན་ཐེ་ཟེར། འདི་ཁྱབ་ཁོངས་ཀྱི་པེན་ཐེ། འདི་ཚུགས་པ་པེན་ཐེ་ཟེར། ད་མང་མང་ཟིག་ཐོན་ནང་ནི་གལ་ཏེ་པེན་ཐེ་ཟེར་གྱི་ཐ་སྙད་དེ་མེད་གི་སྔ་ན་ད་འཇིག་རྟེན་ན་ཕལ་ཆེར་དེ་སྣང་ཚུལ་དེ་མིག་ཤེས་པ་གི་མ་ཟིན་ནི་རེད་མོ། དེ་ཡིན་དང་ན་ངས་དེ་ཟེར་གྱི་ཆི་ཟེར་ཟེར་ན། འུ་ཆོ་གི་བོད་གི་སྐད་ཆ་གི་ཁྱབ་ཁོངས་གི་ནང་ན་ད་ཐ་སྙད་མང་བོ་ཟིག་ཆགས་མེད་འདྲ། ཐ་སྙད་མང་བོ་ཟིག་ཆགས་མེད་དེ་དེའི་སྐོར་གི་ཤེས་བྱ་ཡོད་མ་རེད་འུ་ཆོ། ད་སྔོན་མ་ངོ་མའི་འུ་ཆོ་གི་ཨ་ཡེ་ཨ་མྱེས་ཆོ་གི་ཆི་ཟིག་འདྲ་ཟིག་བཤད་གོ་ན་ད་ཟ་རྒྱུ་འཐུང་རྒྱུ་ཅན་པོ་ཕལ་ཆེར་མི་འགྱོ་མ་རེད། དེའི་ནང་ནས་ངི་ཆོ་གོ་བརྡ་ཟིག་སྤྲོད་ནི། སྤྱི་ཚོགས་གི་ཕྲ་ཞིང་ཕྲ་བ་གི་རྣམ་དབྱེ་མང་བོ་ཟིག་འུ་ཆོ་གི་ཤེས་བྱ་གི་རག་ཐུབ་གོ་ནི་མ་རེད། དེའི་ནང་འགྱོ་གོ་ནི་མ་རེད། དེ་ཡིན་དུས་གི་འདི་ཆི་ཟིག་ཟེར་ན་ཤིན་ཏུ་ཚབས་ཆེ་ནི་ཟིག་རེད། དེ་དང་ན་འདི་ད་ངས་དེ་ཡན་ཆོད་གི་བཤད་ཀྱི་འདྲ་བོ་ཆི་ཟིག་ཡིན་ཟེར་དུས་གི་སྤྱིར་གི་བཤད་སོང་ན་འུ་ཆོ་གི་བོད་གི་སྐད་ཆའི་གནས་བབ་དེ། མདོར་སུ་ར་བསྡུས་ནས་བཤད་ན་ཙི་གེ་ཟིག་ཚབས་ཆེན་པོར་གནས་པའི་གནས་ཡོད་གི་བསམ་རྒྱུ་དེ་བཤད་དགོས་ནི་རེད། དེའི་ནང་གི་གཅིག་ཆི་ཟིག་ཟེར་ན། སྤྱིར་གི་འཛམ་གླིང་གི་སྐད་ཆའི་སྤྱི་བབ་གི་ནང་གི་དབྱེ་ཞིབ་ཡོང་ན་ར་འུ་ཆོ་ཕལ་ཆེར་རང་བའི་ཉེན་ཁ་མང་བོ་ཟིག་གནས་ཡོད་ནོ་གོང་ནས་བཤད་ནོ་དེ་རེད། དེ་ནང་བཞིན་གི་དེའི་ནང་ང་དེར་གི་གསལ་བོ་བཤད་མེད་གི། ད་ལྟ་ངི་ཆོ་གི་དབྱེ་ཞིབ་སོང་ན་ཞིག་བཀོལ་སྤྱོད་གི་རྒྱ་འདི་ཤིན་ཏུ་གུ་དོག་པོ་ཡིན་ནོ། དེའི་ནང་གི་ད་དཀྱིལ་སྙིང་གི་ཆ། འུ་ཆོ་གི་སྲིད་འཛིན་གི་ཆ། དཔལ་འབྱོར་གྱི་ཁྱབ་ཁོངས། ཆབ་སྲིད་ཀྱི་ཁྱབ་ཁོངས། ལྷག་པར་དུ་སྲིད་འཛིན་གྱི་ཁྱབ་ཁོངས། འདིའི་ནང་ང་གོ་གི་མེད་ནོ་ད། ཡང་ན་ཆི་ཟིག་ཟེར་ན་འུ་ཆོ་གི་སློབ་གསོ་དང་ལེན་བྱེད་བཞིན་པའི་ལས་བྱེད་པ་དང་སློབ་མ་གི་འདིའི་ཕུལ་བྱུང་གི་མི་དཔུང་སྡེ་ཟེར་དགོས་ཀྱི་རེད། འདིས་དེ་ཙམ་བཀོལ་སྤྱོད་ཡག་གི་མེད་ནོ་ད་ཤིན་ཏུ་ཉེན་ཁ་ཆེ་བ་ཟིག་རེད་བསམ་རྒྱུ་དེ་གཅིག་རེད། གཉིས་པ་མ་བོ་ད་འུ་ཆོ་གི་སྐད་ཆ་འཛུགས་སྐྲུན་དང་ཐ་སྙད་འཛུགས་སྐྲུན་གྱི་ཆ་ནས་རྩ་བ་ནས་རྗེས་ཆོད་གི་མེད་ནོ། ཤིན་ཏུ་རྗེས་སུ་ལུས་ཡོད་ནོ། འུ་ཆོ་གི་ཆི་ཟིག་ཟེར་ན་དུས་རབས་སྔོན་མ་གི་ལོ་རབས་50འི་སྐད་ཆ་དེ་ཕལ་ཆེར་ད་བོད་གི་བཤད་ཟེར་ན་ར་དེ་ཙམ་ཟིག་རྗེས་ལུས་ཡོད་གི་ད་དོ་ནོ། ལྷག་པར་དུ་གཞི་རྩའི་མང་ཚོགས་གི་དེ་ཙམ་ཟིག་རྗེས་ལུས་ཡོད་གི་ད་དོ་ནོ་འདི་ད་ཤིན་ཏུ་ཉེན་ཁ་ཆེན་པོ་རེད་བསམ་རྒྱུ། དང་བོ་མ་བོ་དེ་མོ་ཟིག་རེད། འོ་ན་ད་ཆི་ཟིག་ཟེར་དུས་ད་གཉིས་པ་མ་བོ་ངས་ཆི་ཟིག་བཤད་རྒྱུ་ཡིན་ཟེར་དུས་གི་ནི། བོད་ཀྱི་དེང་རབས་སྐད་ཆའི་མ་ལག་ཚང་བར་འཛུགས་དགོས་གི་ཟེར་དུས་ན། ད་དེ་མོ་གི་ཉེན་ཁའི་གནས་སུ་བསྡད་དོ་ན་ད་བོད་ཀྱི་སྐད་ཆ་འཛུགས་སྐྲུན་དགོས་གི་ཟེར་འདྲ་མ་ཟིག་རེད། ད་བར་གི་སྐད་ཆ་བཤད་བཏང་ན། འཐུས་སྒོ་ཇེ་ཚང་གཏོང་དགོས་གི་ཟེར། རིམ་པ་ཇེ་མཐོར་གཏོང་དགོས་གི་ཟེར། དེའི་ཁྱབ་ཁོངས་ཀྱི་བཤད་ཟེར། འོ་ན་ད་གོང་ནས་བཤད་རྒྱུ་ངོ་མ་འུ་ཆོ་གི་འདི་སྟེང་ནས་ཆི་ཟིག་གོ་འགྲོ། རྣམ་པ་ཚོ་ད་ལྟ་ཚུར་ཨ་མཐུན་མི་ཤེས། ཐ་ན་ཆི་ཟིག་ཟེར་ན་དེང་རབས་བོད་ཀྱི་སྐད་ཆ་ཟེར་རྒྱུ་ཟིག་མེད་ན་ཡང་ཐང་། དེར་གི་བརྫིས་ན་མི་འགྲིག་ན་ཡང་ཐང་། ད་གང་ལྟར་འདི་རིགས་འདྲ་གི་དེ་མོ་ཟིག་ངས་བལྟས་ན་ཡིན་ནི་རེད། ད་ཡོད་དགོས་ནི་རེད། དེ་ཡོད་ན་ད་ཐོག་མར་ཁྱོད་ཆི་ཟིག་མཚན་ཉིད་ཟིག་ཞོག་ཆི་ཟིག་ག་དེང་རབས་གོ་བབ་གི་སྐད་ཆ་རེད། དེ་ཟེར་དགོས་ན་ངས་ཁྱེད་རྣམ་པ་དྲང་མོ་བཤད། ངས་འདི་མཚན་ཉིད་འཇོག་མི་ཤེས། འདི་བོད་གི་དེང་རབས་གི་སྐད་ཆའི་མཚན་ཉིད་འདི་མོ་ཟིག་རེད་ཟེར་རྒྱུ་ངས་དེ་ངོ་མ་བཤད་སོང་ན་འདང་ར་ཆེ་ཟིག་དེར་གི་མ་བརྒྱབ། འདི་སྐོར་གི་འབྲེལ་ཡོད་གི་དཔྱད་གཞི་ར་ཆེ་ཟིག་མ་ཀློག་དེ་གི་མཐའ་གཅིག་ཏུ་བོད་ཀྱི་དེང་རབས་སྐད་ཆ་གི་ཐ་སྙད་གི་འདིའི་མཚན་གཞི་འདི་མོ་ཟིག་རེད་ཟེར་ན་དེ་བརྗོད་རྒྱུ་དཀའ་མོ་ཟིག་རེད། ད་ད་ལྟ་དྲག་གི་དེ་གནད་དོན་གཙོ་བོ་མ་རེད། འུ་ཆོས་ངན་ཆགས་འདྲ་བོ་བཞག་ན་ཕལ་ཆེར་མི་ཤེས་ཀྱི་མེད་གི། ད་དེང་རབས་སྐད་ཆ་འདི་འདིར་གི་ཡོད་དགོས་ན། སྤྱིར་གི་འུ་ཆོ་གི་སྐད་ཆ་འདི་དབྱེ་ཞིབ་ཟེར་ན་མི་ཡི་རིགས་གི་སྐད་ཆ་འདི་གྲུབ་རྒྱུ་ཆེན་པོ་གསུམ་ཡོད་རེད། གཅིག་སྒྲ་གདངས་རེད། ཁིར་གི་སྒྲ་རེད། སྐད་ཆའི་སྒྲ་གདངས་ཟེར་བ་ནོ་འདི་རེད། གཉིས་ཐ་སྙད་རེད། གསུམ་བརྡ་སྤྲོད་པ། འགྱོ་ལུགས་གོ་རིམ་རེད། ཐ་སྙད་དེ་ཆ་བརྡ་སྤྲོད་པ་སྤྱིར་གི་མ་རེད་ཟེར་ནི་མིན། ད་ཁིར་གི་བརྡ་སྤྲོད་ལུགས་གི་གོ་རིམ་ཟེར། རྣམ་དབྱེ་གི་བརྡ་སྤྲོད་གོ་གི་ད་གོ་རིམ་གི་བརྡ་སྤྲོད་གོ་གི་ད། ད་འུ་ཆོ་སྤྱིར་གི་རགས་བཤད་ན་བརྡ་སྤྲོད་གི་རིམ་པ་འདི་གསུམ་གི་གྲུབ། དེས་ན་འུ་ཆོ་གི་དེང་རབས་སྐད་ཆ་ཟེར་རྒྱུ་ཟིག་གལ་ཏེ་ཡོད་དགོས་ཁ་ཡིན་ན། འཛུགས་དགོས་ཁ་ཡིན་ན། ད་འུ་ཆོ་གི་བརྡ་སྤྲོད་གི་རིག་པ་ཁ་ཁ་ཟིག་ད་ཅིག་ཁྱེར་འོང་དགོས་གི་དེ་ཟེར་དགོས་ཀྱི་མ་རེད། ཆི་ཡ་ཟིག་ནི་སྤྱིར་གི་སྐད་ཆ་གི་སྒྲ་རིག་པ་གི་རྒྱལ་སྤྱིའི་སྒྲ་རིག་པ་གི་འགྲོ་ལུགས་ནང་ལྟར་ཡིན་ན། སྐད་ཆ་གི་ནང་གི་འགྱུར་ལྡོག་ཆེས་ཆེན་པོ། འགྱུར་ཆེས་སླ་བ། མང་ཇེ་མང་འགྱོ་རྒྱུ་ནས་ཇེ་ཉུང་འགྱོ་རྒྱུ་ནས་ཉེན་ཁ་ཆེས་ཆེ་བ་དེ་གཡོ་ཞིང་གཡོ་བའི་རང་བཞིན་དེ་ཐ་སྙད་རེད། ཆེས་ལྟད་མོ་བོ། ཆེས་མཁྲེགས་འཛིན་ཅན་པོ། ཆེས་ཨུ་ཚུགས་ཅན་པོ་དེ་ཆི་ཟིག་ཟེར་ན་བརྡ་སྤྲོད་རེད། བརྡ་སྤྲོད་དེ་རང་རང་གཅིག་རྩ་བ་ནས་འགྱུར་ལྡོག་མེད་ནི་ཟིག་མ་རེད། ཁིར་གེ་དུས་རབས་དང་བསྟུན་པའི་འགྱུར་རྒྱུ་རེད། མི་རིགས་སུའི་སྐད་དེ་ན་མི་རིགས་གཞན་གི་སྐད་གི་ཤན་ཞུགས་ཤོར་རེ་འགྱུར་རྒྱུ་རེད། མ་ཤོར་ན་ར་རང་རང་སྐད་ཆ་འགྱུར་རྒྱུ་རེད། མི་རབས་མི་རབས་གི་བཤད་གོ་ནོ་ག་ལེ་ག་ལེ་འདྲ་རྒྱུ་མ་རེད། ངོ་མ་ངས་ཆོ་བཤད་གོ་ནོ་ད་ད་བར་གི་ལོ་ཉུང་གི་ཞ་ཞི་ཆོ་གི་བཤད་གོ་ནོ་བཤད་ལུགས་ཟེར་སྟངས་གི་དང་ཙག་ཙིག་མི་འདྲ་ནོ་འུ་ཆོས་ར་ཤེས་གི། འདི་ད་འོན་ཀྱང་སྤྱི་ཕྱོགས་ནས་བཤད་སོང་ན་ཁིར་གེ་ཆེས་མཁྲེགས་འཛིན་གི་ཆ་ཟིག་ཡོད་ནི་རེད། ད་འུ་ཆོས་གཞན་མི་དགོས། མཚོ་སྔོན་གྱི་རྒྱ་སྐད་དེ་དེའི་སྟེང་ནས་ཤེས་གི། ད་ངོ་མ་འུ་ཆོས་མང་ཆེ་བས་བཤད་ཆོག་ནི་མཚོ་སྔོན་གྱི་རྒྱ་སྐད་འདི་གི་མ་གཞི་བོད་སྐད་རེད་ཟེར་བ་ནི། དེའི་སྟེང་ད་ཐ་སྙད་ཚང་མ་རྒྱ་བསྒྱུར་སོང་ནི་དེ་མོ་ལོག་སོང་ནི་རེད་ཟེར་བ་ནི། ད་ལྟ་བར་བལྟས་ན་མཚོ་སྔོན་གྱི་བརྡ་སྤྲོད་ཀྱི་རྣམ་གཞག་འདི་རྒྱ་ངོ་མའི་བརྡ་སྤྲོད་ཀྱི་གོ་རིམ་ནང་ལྟར་དེར་འགྱོ་གི་མེད་ནི། ངོ་མའི་ཐ་སྙད་བརྗེས་བཏང་ནི་ཟིག་མོ་བོད་སྐད་བཤད་ཚུལ་ཟིག་འདྲ་མ་ཟེར་ནི། བོད་ཆོས་སློབ་ན་ར་ཙི་གེ་སྟབས་བདེ་འདྲ་ཟེར་ནོ། ཁ་ནང་ར་ཅིག་ཟེར་ཁ་ཉན་རྒྱུ་ཆི་ཟེར་ཟེར་ན་ཁིར་གི་བརྡ་སྤྲོད་གི་གོ་རིམ་ཕལ་ཆེར་བོད་སྐད་ཟེར་ཟེར་གི་ད་ན་དེའི་ཐད་ཀི་ཐ་སྙད་ད་རུ་བརྗེས་བཏང་ན་ཆོག་གི་འགྲོ། དེ་ཆི་ཟེར་ཟེར་ན། སྐད་ཆ་དེ་མོ་འགྱུར་ནས་རྒྱ་སྐད་ད་ལོག་སོང་ནི་རེད། ད་ཁིར་གི་སྔོན་མ་གི་བརྡ་སྤྲོད་གི་དེ་མཁྲེགས་འཛིན་བྱས་ནས་ད་གི་ཕལ་ཆེར་ད་རུང་དེ་གི་བསྡད་དོ་ནོ། དེ་འུ་ཆོ་གི་མཚོན་ཚུལ་གཅིག་རེད། དེ་ནས་སྒྲ་གདངས་གསར་བ་ཟིག་འགྱུར་དགོས་གི་ཟེར་ན་སྒྲ་གདངས་འདྲ་འགྱུར་རྒྱུ་རེད། དེ་ར་འགྱུར་ལྡོག་ཡོད་རྒྱུ་རེད། ཡོད་རྒྱུ་རེད། ད་མི་རིགས་ཟིག་གི་སྐད་ཆ་གི་སྒྲ་གདངས་གསར་བ་ཟིག་ག་ད་དཔེར་ན་སྐད་ཆ་དུས་རབས་དང་བསྟུན་འདུག་ཁྱེར་འོང་ཚང་མ་བརྗེ་དགོས་གི་ཟེར་ན་དེ་ར་འགྱུར་རྒྱུ་མ་རེད། རྩ་བའི་སྒྲ་གདངས་འགྱུར་རྒྱུ་མ་རེད། ད་སྤྱིར་གི་བཤད་སོང་ན་སྒྲ་གདངས་འདི་གི་སྟེང་གི་ད་རྒྱ་གཅིག་བཤད་ཀྱི་ན་གཅིག་ཇེ་ཡང་ང་འགྱོ་རྒྱུ། འདིའི་བསྡུས་ཆོད་ད་ལས་ཆོད་འདི་ཇེ་མྱུར་ད་ཇེ་མགྱོགས་འགྱོ་རྒྱུ་འདི་སྤྱིར་གི་བཤད་སོང་ན་འཕེལ་ཕྱོགས་ཟིག་ཡིན་ནི་རེད། ཙི་གེ་ཟིག་ཡང་འགྱོ་རྒྱུ་ཟིག་ཡིན་དགོས་གི། ཡིན་གི་ད་ནི་འདི་ཆི་ཟེར་གི་ན་འུ་ཆོས་སྒྲ་གདངས་གསར་བ་ཟིག་ད་བརྗེ་སྟངས་དགོས་ཟིག་བ་རྒྱུ་ཟེར་མ་ད་འདི་ན། འོ་ན་ད་ཆི་ཟེར་རེད་ཟེར་དུས་གི་ན་ཐ་སྙད་ཀྱི། དུས་རབས་དང་མཐུན་པའི་ང་ཚོ་དུས་རབས་21དང་མཐུན་པའི་ཡང་ན་ཆི་ཟེར་ཟེར་ན་དུས་ད་ཆི་ཟེར་གོ་འགྲོ་གཞུག་གི་དུས་རབས་དེ་དག་ཐམས་ཅད་དུ་ཙི་གེ་ཟིག་འགྲོ་ཐུབ་ཀྱི་གི། ཐ་སྙད་འུ་ཆོ་ཆ་ཚང་ཟིག་ཆགས་ཡོད་གི། ཐ་སྙད་ཆ་ཚང་ཟིག་ཆགས་ཡོད་ན་ད་ཆི་ཟེར་ཟེར་དེ། དེའི་མྱིང་ང་བོད་ཀྱི་དེང་རབས་སྐད་ཆ་ཟེར་གྱི་རེད། དེའི་དུས་རབས་དང་བསྟུན་པའི་དེང་རབས་ཀྱི་ཐ་སྙད་དེ་མེད་བཏང་ན། ད་ངོ་མ་འུ་ཆོ་གི་རྩ་བ་ནས་མ་རེད་ཟེར་གྱི་ཆེ། འུ་ཆོ་གི་དུས་རབས་འདིའི་ནང་ནས་འོ་ནི་མྱི་རེད། འདིའི་ནང་གོ་ནི་སྐད་ཆ་རེད། འདི་ད་ངོ་མ་བཤད་སོང་ན་ད་དུས་རབས་དང་མཐུན་པའི་དེང་རབས་ཀྱི་སྐད་ཆ་མ་རེད་བསམ་གྱི་འདྲ་འདྲ་ཟིག་ཡང་ན་ཆི་ཟེར་དེང་རབས་སྐད་ཆ་གི་རྣམ་གཞག་ཧྲིལ་བོ་ཡོངས་སུ་ཁ་ཚང་བ་ཟིག་མ་རེད། འཐུས་སྒོ་ཚང་བ་ཟིག་མ་རེད་བསམ་གྱི་འདི་མོ་ཟིག་གི་ལྟ་ཚུལ་ཡོད་གི། དེ་ཡིན་དང་ན་ཉོག་སོང་ནི་རེད། ད་ངས་ཕྱིར་འཁོར་ཚིག་ཟིག་བསྡུས་ན། ད་ང་ཆོ་གི་དེང་རབས་ཀྱི་བོད་ཀྱི་སྐད་ཆ་ཟེར་གོ་ནོ་ཆི་མོ་ཟིག་རེད་ཟེར་དུས་གི་དེང་རབས་ཀྱི་ཐ་སྙད་ཆ་ཚང་ཟིག་ཚང་ནོ། དེ་མྱི་རེ་རེ་བཞིན་དུ་ཚང་མ་ཤེས་དགོས་གི་ཟེར་ནི་མ་རེད། དེ་ཡོན་ཚད་དང་གང་རུང་དང་འབྲེལ་བ་ནི་རེད། ད་སྤྱི་ཚོགས་སྤྱི་མཚོན་སོང་ན་མི་རིགས་སྤྱི་མཚོན་སོང་ན་ཕལ་ཆེར་དུས་རབས་དེ་གི་ད་ཆི་ཟིག་གི་བཤད་གོ་ནོ། འགྲོ་བ་མིས་བཤད་གོ་ནོ། འཛམ་བུ་གླིང་གི་བཤད་གོ་ནོ་འདི་རྒྱ་ཏག་ཏག་གི་ཟེར་ནི་མ་རེད། ད་འོན་ཀྱང་འུ་ཆོས་ཆི་ཟེར་ཟེར་ན་དེ་བརྒྱུད་ལམ་འགྲོ་མང་ཆེ་བ་ངོ་མ་མང་ཆེ་བ་རྒྱ་ནང་ནས་རྒྱ་གི་སྐད་ཆ་བརྒྱུད་གི་ད་འདུག་ནི་རེད། ད་རྒྱ་མི་རིགས་ཀྱི་སྐད་ཆ་གི་ཕལ་ཆེར་ཆི་མོ་ཟིག་བརྗོད་ཐུབ་གོ་ན་དེ་མོ་ཙམ་ཟིག་གི་ཐ་སྙད་ཟིག་ཁ་ཚང་སོང་ན་དེ་མྱིང་ང་བོད་ཀྱི་དེང་རབས་སྐད་ཆ་ཟེར་ན་ཆོག་གི་བསམ་གི། འོ་ན་ད་དེ་དེང་རབས་ཀྱི་སྐད་ཆ་ཟེར་ན་ཆོག་ཐ་སྙད་གསར་བ་དེ་ང་རང་གིས་མཚོན་རྒྱུ་ན་ངས་བལྟས་ན་ད་འུ་ཆོ་མ་འོངས་པར་འགྲོ་དགོས་ན། ད་ཉན་བྱེད་ཀྱི་རྣ་བ་ཡིན་ནི་རེད། ལྟ་བྱེད་ཀྱི་མིག་ཡིན་ནི་རེད། བསམ་བྱེད་ཀྱི་སེམས་ཡིན་ནི་རེད། ད་དེ་ནང་བཞིན་གྱི་ད་ཆི་ཟེར་ཟེར་ན་འུ་ཆོའི་ངོ་མའི་ཐོབ་ཐང་ཡིན་ནི་རེད། ལག་ཁྱེར་ཡིན་ནི་རེད། དཔང་རྟགས་ཡིན་ནི་རེད། ད་ངོ་མ་ཆི་ཟེར་ཟེར་ན་ད་མ་འོངས་པའི་སྤྱི་ཚོགས་དང་དེང་རབས་ཀྱི་སྤྱི་ཚོགས་འགྲོ་དགོས་ན་དེང་རབས་ཀྱི་ཐ་སྙད་ཚང་མ་དེ་ལོག་བསྡད་དོན་ནི་རེད། ད་བར་འུ་ཆོ་དེའི་སྣང་ཚུལ་འོག་ན་མ་འོངས་པ་འདི་ཡིན་ད་མིན་ད་དེ་ལོག་དགོས་ནི་རེད། ཡང་མིན་ན་བོད་སྐད་སོར་འཇོག་གཏོང་དགོས་ན། ཡང་མིན་ཚིག་གི་བོད་སྐད་ཀྱི་སྟེང་གི་བཤད་དགོས་དུས་ད་རིགས་དེ་ཁྱེར་འཇོག་དགོས་ནི། འཛིན་སྔན་ཆད་གི་འུ་ཆོ་གི་ཟ་སྐད་འཐུང་སྐད་ངོ་མ་དེ་ཁྱེར་ཡིན་གྲངས་ཟིག་ག་འཇོག་ས་མ་རེད། དེ་ནང་གི་སྣང་ཚུལ་མང་བོ་ཟིག་མེད་འཇོག་ནི་རེད། ད་སྔ་མ་འུ་ཆོ་གི་ཐ་སྙད་མང་བོ་ཟིག་ངེད་ཆོ་གི་ལས་ཁུངས་མཚོན་སོང་ན་འབྲོག་ཁུལ་གི་ཐ་སྙད་མང་བོ་ཟིག་འཚོལ་བསྡད་དུས་5000ལྷག་ཟིག་འཚོལ་བསྡད་འདུག་དེ་ནང་གི་ད་ངོ་མའི་ངོ་མའི་བཤད་སོང་ན་འཚོལ་བསྡད་དུས་ཡིག་ཐོག་བཞག་བཏང་ནི་མིན། 5000འཚོལ་བསྡད་དུས་ཡོང་ནང་གི་2000དང་ཡང་ན་3ཙམ་ཟིག་ཆི་ཟེར་ཟེར་ན་ད་མ་འོངས་པ་གི་མྱི་གིས་གོ་རྒྱུ་མ་རེད། ཐ་ན་ད་བར་གི་མྱི་གིས་མི་ཤེས། འུ་ཆོ་གི་རུ་བ་དང་འབྲེལ་བ་ཡོད་པའི་སྐོར་གྱི་ཐ་སྙད་མང་བོ་ཟིག་ད་ངོ་མའི་ཆི་ཟེར་ཟེར་བཏང་ན་ཅིག་དེ་ད་ཅིག་གཟུངས་ཐག་ཟེར་ཁ་ཅིག་ས་འདི་ས་འཇི་ཟེར་ཁ་ཅིག་ཡ་ད་ཐ་ན་ཆི་ཟེར་ཟེར་ན་མ་འོངས་མ་འོངས་འུ་ཆོ་ལས་ཁུངས་སུ་མཚོན་སོང་ན་ཕུར་འདེབས་ཙམ་ཟེར། ད་དེ་སྐོར་གི་མང་བོ་ཟིག་ད་ཞབས་གྲངས་དེ་མོ་དེ་ཆ་མང་བོ་ཟིག་ད་མ་འོངས་པ་ན་ངོ་མ་བཤད་སོང་ན་འུ་ཆོ་བོད་གི་མི་རིགས་ཀྱི་བསྐྲུན་པའི་གཟི་བརྗིད་ཅན་གྱི་འོད་སྟོང་འབར་བའི་ཤེས་རིག་རེད། རིག་གནས་རེད། ད་ནི་ད་མ་འོངས་པ་མཐར་ངོ་མའི་ད་ཡིག་ངོ་འཇོག་སྟངས་ཀྱི་ཟིན་ད་ཆེ་ཟིག་འཇོག་རྒྱུ་མ་རེད། དེ་ནང་བཞིན་གྱི་ད་འུ་ཆོ་གི་སྔོན་མ་གི་ཅིག་ངོ་མའི་སྒ་གི་ངོ་ན་ཡོད་ནི། འབྲོག་གི་ངོ་ན་ཡོད་ནི། ད་དཔེར་ན་དེ་མོ་གི་ཐ་སྙད་མང་བོ་མང་བོ། ད་ཡེ་ཟི་ཡེ་ཟི་ངེད་ཆོ་གི་ཞན་པའི་དབང་གིས་དེ་གོ་ནི་རྫུན་མ་ནི་འཚོལ་བསྡད་དེ་འཇོག་རྒྱུ་ངོ་མའི་ཧ་ཅང་གལ་ཆེ་གི་རྫུན་མི་གཞུག་ཐར་ད་སུས་གོ་རྒྱུ། ཡེ་ཟི་ཡེ་ཟི་ད་མྱི་རབས་ཆ་ཚིག་སོང་ད་གོ་རྒྱུ་མ་རེད། འོ་ན་ད་འུ་ཆོ་གི་དུས་སྔན་ཆད་གི་སྐད་ཆ་མང་བོ་ཟིག་གི་གོ་མ་ཆོད་ནི་རེད། ད་མ་ཆོད་དེ་ཆི་ཟེར་ཟེར་ན་དེང་རབས་ཀྱི་སྐད་ཆ་འདི་ཆ་ཚང་མ་ད་ཐ་སྙད་འདི་ཡོད་དགོས་ནི་རེད། འདི་མེད་དུས་གི་ནི་ད་ངོ་མའི་བཤད་སོང་ན་ད་བ་ལང་ཟིག་མཐོང་སོང་ན་ཁྱོད་ཞ་བོ་རེད། ལོང་བ་རེད། ལྐུགས་པ་རེད། ད་ཕལ་ཆེར་དེ་མོ་ཟིག་གི་འཇོག་རྒྱུ་རེད། གལ་ཏེ་ཚང་མས་ཆི་ཟེར་ཟེར་ན་དེང་རབས་གསར་བ་འདི་ཆ་དེང་རབས་ཀྱི་ཐ་སྙད་འདི་ཆ་ཚང་ཟིག་ཆགས་སོང་ནི་དེའི་ནང་གི་ད་མྱི་སྐོར་ཟིག་གི་ཆགས་མེད་ཁ་ཡི་བཏང་ན། གཅིག་གི་ད་སོང་འདུག་ཁྱེར་འོང་ཡ། ད་སོང་ནི་དེ་རིང་འཕྲུལ་རྟ་སོང་ཁྱེད་འཕྲུལ་རྟ་ཞོན་ནས་སོང་སྲང་ལམ་མ་སོང་ནི། དེ་གི་ད་ལག་འཕྲིན་ཟིག་ཐོན་བཞག་ཐལ། ད་མ་ཐ་ནི་སོང་ནི་གསོལ་ཚོམ་ཟིག་གི་ནང་སོང་ནི་དེ་གི་ད་འདི་ཟ་མ་ཟིག་ཟོས་ནི་དེ་ནས་གཞུག་ནས་མོལ་ཇ་ཟིག་གི་ནང་སོང་། དེ་ནས་ལུས་བཅོས་ཟིག་ཡིས། དེ་ནས་ད་བཞིན་ལུས་ཟིག་ཡིས། དེ་ནས་ཕྱིར་ར་ཡོང་ངལ་གསོ་རྒྱག་དགོས་གི་ཟིག་དང་ད་མང་བོ་ཟིག་གི་ཆི་ཟིག་ཟིག་བཞག་ཐལ། འདི་གོ་རྒྱུ་མེད་ནི་ཏག་ཏག་འདི་བོད་སྐད་དེ་ན་བསམ་རྒྱུ་ཕལ་ཆེར་དེའི་ཚོར་བ་ཡོད་ཀྱི་རེད། དེ་ལྟ་བུ་རེ་འུ་ཆོ་གི་ངོ་མ་འདི་ནང་ན་རེ་ཡོད་རྒྱུ་ཡོད་ཀྱི་རེད། ད་ཚང་མ་ད་རང་གི་མ་ཤེས་དུས་ནི་བར་ཚིག་ཟ་དེ་མོ་མང་བོ་མང་བོ་ཟིག་ཡོང་དུས་ནི་ད་རྩ་བ་ནས་གོ་རྒྱུ་མ་རེད་མོ། དེ་གོ་རྒྱུ་མེད་ནི་དེ་མོ་ཟ་ལོག་འགྲོ་ཉེར། དེའི་སྟབས་ཀྱིས་ད་ངས་ཟེར་རྒྱུ་ཆི་ཟིག་ཟེར་ན་འདི་ཤིན་ཏུ་གལ་ཆེན་པོ་རེད། འདི་ནས་རང་ངས་དགོས་མེད་ཀྱི་ཚིག་བཅུ་ཟིན་འདྲ་ཟིག་ལས་ཡོད་ནོ་ཆི་མོ་ཟེར་འཛིན་དེ། ཡིག་རྨོངས་ཁྲིམས་རྨོངས་ཆོས་རྨོངས་སྤྲུལ་ལ་རྨོངས། རང་རེའི་རྨོངས་པའི་རྣམ་གྲངས།